དེ་རིང་སྟེ་ཕྱི་ཟླ་10པའི་ཚེས་31ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨི་ཊ་ལིའི་ནང་གི་མཛད་འཆར་ཁག་ལེགས་པར་གྲུབ་རྗེས། ཨི་ཊ་ལི་ནས་མེ་འཁོར་བརྒྱུད་སུད་སི་ཇི་ནི་ཝ་མེ་འཁོར་འབབ་ཚིགས་སུ་ཡོ་རོབ་ཀྱི་ཆུ་ཚོད་12ཡོལ་ཙམ་ལ་ཕེབས་འབྱོར་གནང་ཡོད་པ་དང་། དེར་དོན་གཅོད་སྐུ་ངོ་དང་སྤྱི་ཟུར་ཁག་ཅིག་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་ཚོགས་གཙོས་གཙོས་པའི་གཙོས་བོད་མི་ཚོའི་ལག་ཏུ་བོད་ཀྱི་རྒྱལ་དར་དང་ཁ་བཏགས། མེ་ཏོག་སོགས་བསྣམས་ནས་བཞུགས་གནས་མགྲོན་ཁང་ཧོ་ཊེལ་ཝར་ཝི་སིའི་ནང་དུ་ཕེབས་བསུ་གཟབ་རྒྱས་ཤིག་གནང་སོང་། མགྲོན་ཁང་དུ་སུད་སིར་གནས་བཞུགས་བོད་མི་རྒན་པ་ཁག་ཅིག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲི་དང་། ཡུད་ཙམ་རིང་གསོལ་ཇ་མཉམ་འཐུང་དང་མི་མང་དང་མཉམ་དུ་མཉམ་པར་སྒྲོན་གནང་རྗེས་བཞུགས་གནས་མགྲོན་ཁང་དུ་ཕྱིར་ཐོན་གནང་སོང་། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨི་ཊ་ལིའི་ནང་གི་མཛད་འཆར་ཁག་གང་འདྲ་བྱུང་ཡོད་མེད་སྐོར་ལ་སུད་སི་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་མཆོག་གིས་ངོ་སྤྲོད་གནང་དོན། ད་ལྟ་སྐུ་ངོ་སྲིད་སྐྱོང་ཕ་གི་རྒྱ་གར་ནས་ཚེས་27ལ་ཚུར་འདུག་སེ་ཨི་ཊ་ལི་ལ་ཕེབས་ཡོད་རེད། འདུག་སེ་ནས་ཨི་ཊ་ལི་ཕེབས་པ་དང་ཕེབས་ལམ་འདི་ལ་འཇར་མ་ནི་གི་ད་ལྟ་དེ་ཕེབས་ལམ་གྱི་མི་མང་གིས་ཡ་འདི་ཕེབས་བསུ་ཞུ་ཡ་བྱས། འདི་ནས་ལམ་སང་ང་ཚོ་ཨི་ཊ་ལི་གི་ཕ་གི་བྱང་ཕྱོགས་ཀྱི་སོ་ཊོ་རི་ཡལ་ཟེར་གྱི་མངའ་སྡེ་དེ་ལ་ཕེབས། འདི་ནང་ལ་ཨ་ནི་མངའ་སྡེ་གི་ས་གནས་ཁག་གཉིས་ལ་འདུག་སེ་ནས་མཛད་འཆར་བསྐྱངས། འདི་ནང་ལ་ཨ་ནི་དཔེ་ཆ་བཞག་པ་ཡིན་ན་ས་གནས་ཨ་ནི་རང་སྐྱོང་ལྗོངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སྲིད་འཛིན་མཉམ་པོ་མཇལ་འཕྲད་ཞུ་ཡ་བྱས། འདི་ནས་མར་ང་ཚོ་ཚེས་28ཉིན་མོ་ལ་མར་ཤར་རྒྱག་མར་ཐོན་ནས་མ་གི་རོམ་ལ་ཨ་ནི་ད་ལྟ་ང་ཚོ་གྲོས་ཚོགས་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་ཀྱི་ཚོགས་མི་རྣམ་པས་ཀྱི་གོ་སྒྲིག་བྱས་བཞག་པའི་གི་ཨ་ནི་ཚོགས་འདུ་དེ་ལ་དགོང་དག་གི་གསོལ་ཚིགས་བྱས། ཨ་ནི་ཞོགས་ཀས་29ཉིན་མོ་དེ་ལ་ཨ་ནི་འདི་གི་མཉམ་པོ་ལ་ཚོགས་འདུ་ཚོགས། ཨ་ནི་འདི་ནང་ལ་སྐུ་ངོ་སྲིད་སྐྱོང་གིས་ཨ་ནི་བཀའ་མོལ་གནང་ཡག་གི་འདིའི་སྒང་ལ་ཨ་ནི་བོད་དང་ཨ་ནི་དེ་གནས་ཚུལ་འབྲེལ་བ་ཡོད་པའི་བོད་ཕྱི་ནང་དང་ཡུ་གུར་དང་ཧོང་ཀོང་ལ་སོགས་པའི་གི་གནས་ཚུལ་དང་འབྲེལ་ནས་ཨ་ནི་འདི་རྒྱལ་སྤྱིའི་ད་སྡིངས་ཆ་ཆེན་པོ་འདི་ནང་ལ་ཨ་ནི་མ་འོངས་བོད་ལ་སོགས་པའི་གི་གནས་ཚུལ་འདུག་སེ་གསུང་ཡག་གི་སྡིངས་ཆ་ཆེན་པོ་ཅིག་འདུག་བྱུང་ཡོད་རེད། དེ་ནས་ཡར་འདུག་བྱས་ནས་30གི་དགོང་དག་ལ་མི་ལན་ལ་ཡར་འབྱོར། མི་ལན་ལ་ཨ་ནི་འདི་བོད་རིགས་མི་ལན་ཟེར་ནས་གི་རོམ་རང་ལ་བོད་རིགས་ག་ས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་འདི་གའི་ཆ་ཚང་མཉམ་པོ་ཨ་ནི་འདི་ཐུག་འཕྲད་མཇལ་འཕྲད་གནང་ནས་བྱུང་སོང་། དེ་ནས་ཡར་མི་ལན་ལ་ཡོང་། མི་ལན་ལ་ཨ་ནི་ང་ཚོ་བོད་རིགས་ཀྱི་མི་མང་རྣམས་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེའི་ནང་ལ་ཡང་མི་ལན་རང་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གི་མཉམ་པོ་བྱས། ཨ་ནི་དེ་རིང་ཚུར་འདུག་སེ་བྱས་པ་འདུག་སེ་འཁོར་བ་དེ་འདྲའི་གནས་ཚུལ་ཅིག་རེད་ལགས། ད་རེས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སུད་སིར་གཞུང་འབྲེལ་ཕྱོགས་ཕེབས་ཀྱི་མཛད་འཆར་ཁག་ནི། ལོ་ལྟར་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་གསུམ་པའི་ནང་བོད་དོན་བགྲོ་གླེང་ཇི་ནི་ཝ་གླེང་སྟེགས་ཞེས་པ་ཉིན་གསུམ་རིང་ཚོགས་ཆེན་ལ་ཆེད་ཕེབས་གནང་ཡོད་འདུག་ལ། གཞན་སུད་སི་གྲོས་ཚོགས་འཐུས་མི་ཁག་དང་མངའ་སྡེའི་སྤྱི་ཁྱབ་ཁག་ཅིག་ལ་མཇལ་འཆར་སོགས་ཡོད་འདུག་དེ་འབྲེལ་མཛད་རིམ་སྐོར་སྐུ་ངོ་དོན་གཅོད་འཆི་མེད་རིག་འཛིན་མཆོག་གིས་ངོ་སྤྲོད་འདི་ལྟར་གནང་སོང་། ད་ལྟ་སུད་སི་ནང་ལ་ཚུར་ཕེབས་ནས་དེ་རིང་ཨ་ནི་སུད་སི་གི་ང་ཚོ་ཇི་ནི་ཝ་གླེང་སྟེགས་ཀྱི་ཨ་ནི་དབུ་འབྱེད་ད་ལྟ་དེ་ཡ་དེ་རིང་ཨ་ནི་གསོལ་ཚིགས་ཨ་ནི་ཕེབས་བསུ་གི་གསོལ་ཚིགས་གསོལ་སྟོན་ཅིག་བཤམས་ཡ་རེད། ཨ་ནི་སང་ཉིན་ཉི་མ་11གི་ཚེས་1དང་2ཉིན་མོ་དེ་ལ་ཨ་ནི་འདི་ག་རེ་ཟེར་ཇི་ནི་ཝ་གླེང་སྟེགས་ཀྱི་དངོས་གཞི་གི་ལས་རིམ་འདི་རེད། གསུམ་ཉིན་མོ་དེ་ལ་ཇི་ནི་ཝ་རང་ལ་ཨ་ནི་དཔོན་རིགས་མི་སྣ་འདི་འདྲའི་མཇལ་འཕྲད་ཞུ་ཡ་བྱས། ཨ་ནི་བཞི་ཉིན་མོ་དེ་ལ་བན་གྱི་རྒྱལ་ས་གི་ཨ་ནི་མི་སྣ་མཇལ་འཕྲད་ཞུ་ཡ་དང་མཛད་རིམ་རིང་པོ་དེ་འདྲ་རེད། ད་ག་ནང་བཞིན་ཨ་ནི་ཛུ་རིག་ལ་ཨ་ནི་ཏ་རིག་ལྔ་ཉིན་མོ་དེ་ལ་ཨ་ནི་མཛད་རིམ་ཆ་ཚང་བྱས། བདུན་ཉིན་མོ་དེ་ལ་དྲུག་ཉིན་མོ་དེ་ལ་བོད་རིགས་མི་མང་གི་ཚོགས་འདུ་དང་མཇལ་འཕྲད་ཞུ་ཡ་བྱས། ཨ་ནི་དེ་བདུན་ཉིན་མོ་དེ་ལ་ཨ་ནི་ཕར་རྒྱ་གར་ལ་ཕེབས་འགྲོ་ཡ་གི་གནས་ཚུལ་དེ་འདྲ་ཞིག་རེད། སྙིང་བསྡུས་རེ་ཞུས་ན་ལགས། དེ་ནས་ཕྱི་ཟླ་11པའི་ཚེས་6ལ་སུད་སི་གྲོང་ཁྱེར་ཨོ་སི་ཀྲི་ས་གནས་ཚོགས་ཁང་དུ་ས་གནས་བོད་རིགས་མི་མང་ལ་བཀའ་སློབ་གནང་འཆར་བཅས་ཀྱི་མཛད་འཆར་ཁག་སྐྱོང་རྒྱུ་ཡིན་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནག་པོ་འཇིགས་མེད་ནས།